Ferdinand Romualdez Marcos Jr. དེ་རིང་ཕྱི་ཟླ་7་པའི་ཚེས་1་རེས་གཟའ་པ་སངས་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕི་ལི་པིན་སྤྱི་མཐུན་རྒྱལ་ཁབ་ཀྱི་འདེམས་ཐོན་སྲིད་འཛིན་གསར་པ་སྐུ་ཞབས་ཕར་ཌི་ནན་མར་ཀོས་ཇུ་ནི་ཡར་ལགས་ལ་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། ཕི་ལི་པིན་གྱི་སྲིད་འཛིན་གསར་པ་ཨ་ནི་ཁ་སང་དམ་བཅའ་བཞག་གནང་སྟེ། ཨ་ནི་ཁོ་རང་ལ་རྒྱལ་བ་རིན་པོ་ཆེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཀྱི་བཀའ་ཡིག་གནང་ཡོད་རེད། ད་བརྗོད་དོན་གཙོ་བོ་གཅིག་ཨ་ནི་ད་ཁོ་རང་གི་མཛད་འཕྲིན་དེ་ཚོ་ལམ་ལྷོང་ཡག་པོ་ཡོང་བ་དང་། དམིགས་བསལ་ད་མི་མང་ནང་ནས་ཨ་ནི་ཉམ་ཐག་ཚོས་ཨ་ནི་དཔེ་རེ་བ་སྐོང་ཐུབ་པའི་ཨ་ནི་ཐུགས་སྨོན་ཡོད་བཀའ་གནང་ཡོད་རེད། དེ་དང་ཕི་ལི་པིན་ད་མི་མང་དང་རྒྱལ་བ་རིན་པོ་ཆེ་བར་དུ་ལ་ད་ག་ཚོད་ཐུགས་ཉེ་པོ་ཆགས་ཡ་རྒྱུ་མཚན་འདྲ་བོ་གཅིག་ནི་1959་ཡ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཕི་ལི་པིན་གྱི་སྙན་གྲགས་ཅན་གྱི་ག་རེ་ཟེར་གཟེངས་རྟགས་རེ་མོན་མེ་ག་སེ་སེ་ཨ་ཝར་བྱས་བྱས་འབུལ་བཞེས་གནང་བ་རེད། ཨ་ནི་དེ་གི་ཨ་ནི་ཐུགས་ལ་ག་རེ་ཟེར་ད་ཧ་ཅང་ཤུགས་ཆེན་པོ་ག་རེ་ཟེར་ཐེབས་བྱུང་གནང་བཀའ་གནང་ཡོད། གཞན་ཡང་གཟེངས་རྟགས་དེ་བཞིན་འཛམ་གླིང་དམག་འཁྲུག་གཉིས་པའི་རྗེས་ཕི་ལི་ཕིན་གྱི་སྲིད་འཛིན་གསུམ་པ་རེ་མོན་མེག་སེ་སེ་ལགས་འདས་གྲོངས་སུ་ཕྱིན་ཏེ། ཁོང་གི་མཚན་ཐོག་ནས་ཕྱི་ལོ་1957་ལོ་ནས་འགོ་བརྩམས་ཏེ། ཨེ་ཤི་ཡའི་ནང་སྤྱི་ཚོགས་ཀྱི་བདེ་དོན་ཆེད་ཕྱག་ལས་གནང་མཁན་གྱི་རླབས་ཆེན་གྱི་སྐྱེས་བུ་དག་ལ་འབུལ་སྲོལ་ཡོད་པ་བཞིན། ངོ་བོ་དེའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་འཚེ་བ་མེད་པ་དང་བྱམས་སྙིང་རྗེ་རྒྱུན་འཇགས་སུ་ཕྱག་བཞེས་གནང་བཞིན་ཡོད་པ་ལྟར། གཞན་ལའང་སྐུལ་མ་མཛད་བཞིན་ཡོད་པ་དང་། དེ་མཚུངས་མི་ཚང་མས་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་ཐོག་ནས། འཛམ་བུ་གླིང་འདིའི་སྟེང་གི་ཕུ་ནུ་མིང་སྲིང་ཚོའི་བདེ་སྡུག་ཆེད་དེ་ལྟར་ཉམས་ལེན་བྱེད་ཐུབ་རྒྱུ་ཡིན་པའི་སྐོར་འཁོད་ཡོད་པ་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་གསུངས་གནང་སོང་། རྒྱལ་བ་རིན་པོ་ཆེས་ད་ལྟ་བར་དུ་ད་ཕྱག་ལས་ཟེར་ནའི་མཛད་འཕྲིན་ག་རེ་གནང་བ་ཡིན་ནའི་ཨ་ནི་ད་གཞན་ཕན་གྱི་ཕྱག་ལས་དང་དེ་ཨ་ནི་ད་ག་ཚོད་སྙིང་སྟོབས་ལྡན་པའི་ཐོག་དང་། ཨ་ནི་གཙོ་ཆེ་ཤོས་དེ་འཚེ་མེད་ཞི་བའི་ལམ་དང་། ཨ་ནི་བྱམས་སྙིང་རྗེ་གི་ལམ་ནས་ཨ་ནི་ག་ཚོད་དཀའ་ངལ་ག་རེ་ཡིན་ནའི་སེལ་ཐུབ་པའི་གི་ཆེད་དུ་ཨ་ནི་ད་ཕྱག་ལས་གནང་གི་ཡོད་པ་ནང་བཞིན་དེ་བྱུང་བ་ཡིན་ན་ཨ་ནི་འཛམ་བུ་གླིང་ནང་ལ་ག་རེ་ཟེར་ད་ཡར་རྒྱས་གོང་འཕེལ་ཞི་བདེ་ཞི་འཇགས་ཡོང་གི་རེད། འོ་འདུག་སེ་རྒྱལ་བ་རིན་པོ་ཆེས་བཀའ་ཡིག་འདི་ཚོ་གནང་ཡོད། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་ཁག་གི་དབུ་ཁྲིད་གསར་འདེམས་ཀྱི་འཚམས་འདྲིའི་གསུང་འཕྲིན་དེ་དག་མྱུར་འཕྲིན་དང་དམིགས་བསལ་ལྡི་ལི་དོན་གཅོད་བརྒྱུད་གཞུང་ཚབ་ཁང་ཁག་བརྒྱུད་གནང་སྲོལ་ཡོད་པ་དགའ་ལྡན་ཕོ་བྲང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།